ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ད་ད་ལྟ་ང་ཚོ་རྒན་གསོ་ཁང་ལ་འདུག་སླེབས་བསྡད་ཡོད་རོ། ཨ་ནི་ཉིན་གུང་གི་ཞལ་ལག་མོག་མོག་བྱས། ཨ་ནི་འདི་གི་ཆ་ལ་ཨ་ནི་ཆུ་བྱས། འདི་གི་ཆ་ལ་ཀེ་ལ་བྱས། འདི་གི་ཆ་ལ་ཨ་ནི་རྒན་འཁོགས་ཚོ་ལ་དངུལ་སྒོར་མོ་500་500་ཞིག་འདུག་ཕུལ་ཡས་ཡིན། ད་འདི་གི་སྦྱིན་བདག་འདྲ་བོ་དེ་ད་ཞུ་བ་འདྲ་བྱས་ན་ང་རང་གི་ཅོ་ཅོ་བྱས། ང་རང་གི་ཅོ་ཅོ་གི་ཝའིཕ་ཨ་ཅེ་སྐལ་བཟང་བྱས། ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་ཁ་སང་ཉེ་ཆར་ང་རང་ཚོ་དེ་ལོ་གསར་ལ་འདུག་གུང་སེང་ཕེབས་ཡོང་དུས་ག་ད་གུང་སེང་ཨ་ནི་མང་པོ་མེད་པ་བྱས་ཉུང་ཉུང་ཞིག་ཆགས་བསྡད་དུས་ག་འདི་སྐབས་ལ་ཨ་ནི་བི་ཛི་ད་ལོ་གསར་སྐབས་ལ་ཨ་ནི་ད་ག་ལ་བར་ད་བི་ཛི་ཆགས་བསྡད་ཀྱི་ཡོད་རེད། བི་ཛི་ཆགས་བསྡད་དུས་ག་ནི་དེ་འདྲ་ཡིན་ཙང་ཨ་ནི་ད་ལོ་ལོ་ངོ་50་འཁོར་བའི་གི་དུས་དྲན་དེ་ཚོ་བཏང་བྱས། ཨ་ནི་ད་ལྟ་གུང་སེང་ཉུང་ཉུང་ཆགས་བསྡད་དུས་ག་ནི་དེ་འདྲ་ཡིན་ཙང་ཨ་ནི་རྒན་གསོ་ཁང་ལ་འདུག་འགྲོ་མ་ཐུབ་པ་བྱས། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ད་རིང་ང་འདུག་རྒན་གསོ་ཁང་ལ་སླེབས་བསྡད་དེ་གནད་འགག་དེ་འདི་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ངས་བརྙན་ཐུང་འདུག་ག་ལེ་ག་ལེ་བྱས། ཨ་ནི་རྒན་གསོ་ཁང་གི་ཨ་ནི་བིའུ་དེ་ཚོ་བྱས། ཨ་ནི་རྒན་འཁོགས་ཀྱི་ད་ནང་ལོགས་ཀྱི་ཨ་ནི་འདུག་ཁ་ལག་བཏང་དུས་བརྙན་ཐུང་དེ་ཚོ་ངས་འདུག་བཟོས་ནས་ཨ་ནི་ངའི་བིའུ་ཝར་རྣམ་པ་ལྷན་རྒྱས་ཚང་མ་ལ་འདུག་བཏང་ཡོང་སྐོར་ལ་ནི་ཞུ་ཡས་ཡིན་རོ། ཨ་ནི་འདི་གི་ཆ་ལ་ཨ་ནི་ཁྱེད་རང་ཚོ་ཡང་ངེད་ཀྱི་སབ་སི་ཀ་རའི་བར་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ལ་རྒན་འཁོགས་24། 24་མ་རེད། 21། 21་ཙམ་ཡིན་ཟེར་དོ། 21་ཙམ་ཡིན། སི་ཊབ་རྩིས་ནས་24་འདྲ་བོ་ཞིག་ལབ་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་ཚོ་ཨ་ནི་ཡང་རྒན་འཁོགས་ལ་ཁ་ལག་བཏང་ཡ་དེ་འདྲ་ཡིན་པ་འདྲ་བོ། ཡང་དངུལ་ཕུལ་ཡ་འདྲ་བོ་དེ་འདྲ་ཡིན་པ་འདྲ་བོ་བྱས་ན་ཨ་ནི་ང་ལ་འབྲེལ་བ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་གཏམ་དཔེ་ཞིག་ཡོད་རེད་ད། དགོན་དགོན་གྱི་སྨོན་ལམ་ལབ་བྱས་བྱིའུ་ཁ་བཀྲ་ལབ་བྱས་ཡོད་རེད། དགོན་དགོན་གྱི་སྨོན་ལམ་རྒྱག་སོང་ན་ཨ་ནི་འདི་འགྲུབ་ཀྱི་ཡོད་ལབ་རེད་ད། ད་རྒན་གསོ་ཁང་ལ་ཡོད་རྒྱུ་དེ་ད་མི་རྒན་འཁོགས་ལོ་80་90་སྒང་ལ་སླེབས་བསྡད་ཡོད། ཆ་ཚང་ཞིག་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ངས་བརྙན་ཐུང་འདུག་སེ་མུ་མཐུད་བཏང་ཡོང་གོ། ཨ་ནི་སྦྱིན་བདག་དོན་མཁན་དེ་འདྲ་ཡོད་ན་ཨ་ནི་ང་ལ་འབྲེལ་བ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ལེ་ལེ་ཨང་། གོང་ས་མཆོག་སྐུ་པར། ཨ་ནི་ཞོགས་པ་རིན་པོ་ཆེའི་སྐུ་པར། ཨོ་ཕིས། ཨ་ནི་ད་ཨ་ནི་འདི་ཞལ་འདེབས་འདི་བསྡུས་ཤིག་རོ། འདི་གི་རྗེས་ལ་ཨ་ནི་ཞལ་ལག་བཏང་ཤག་ཨ་ནི་འདི་ཞལ་ལག་ཁོང་ཚོ་ལག་པ་ལ་ཁ་ལག་བཏང་ས་ནས་དངོས་སུ་ཞལ་འདེབས་རོ། རེད་རེད། ར་ཞུ་གོ་ར། རེད་རེད། ང་ལ་ཨ་དྷར་ནམ་བར་ཞིག་ཡོད། ཨ་དྷར་ཀར་ནམ་བར་ཡོད། ང་འདི་ན་ཡོད་མ་རེད་པ། ཡོད་མ་རེད། ང་ཕོན་གཞན་པ་དེ་ཤེས་མེད། ཨ་དྷར་ཀར་ནམ་བར་ཞུ་ལ་ཕན་འདྲི་རེད། ཨ་དྷར་ནམ་བར་དེ་བྱེད་ཡ་ཆེ་ར། ཨ་དྷར་ནམ་བར་སུ་བ་སྤྲད་ཡོད། ཁྱོད་བ་སྤྲད་མ་བྱེད་ནི་རེད། ཁྱོད་སྤྲད། ངས་སྤྲད་མ། བསྟན་འཛིན་དགེ་ལེགས་མིང་ག་རེ་ཡ། བསྟན་འཛིན་དགེ་ལེགས། ཨ་དྷར་ནམ་བར་བསྟན་འཛིན་དགེ་ལེགས་ཡོད་ར། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་ཨེ་སོང་ནས། 20། 20། 20་བྱས་ན། ང་ཚོ་ཡིན་ད། 1000་། འདི་ང་འདི་ཅིག་བྱེད་རོགས་བྱེད་ད། ཨོ་ད་ང་ཚོ་འདི་རྒན་གསོ་ཁང་ལ་ཉིན་གུང་གི་ཞལ་ལག་འདི་འདུག་སླེབས་ཚར་སོང་། ད་ད་ལྟ་ཞལ་ལག་བཏང་ཡོད་དོ། དེ་མ་ཅིག་རྗེས་ལ་འདི་ཁ་ལག་འདི་ང་ཚོ་གྲོང་སྡེ་འདི་གི་ཟ་ཁང་ནས་འདུག་མངགས་བཞག་རྒྱུ་རེད། ད་ད་ལྟ་ཞལ་ལག་འདི་འདུག་ད་འདི་ལ་འདི་ཞུ་བྱས་འདི་ཞལ་ལག་བྱས་ཡིན། བྱས་ཡིན། ལགས་སོ། འདི་ཆུ། ཆུ་བྱས་ཀེ་ལ་འདི་མ་ཡོད་ཚོད། ཀེ་ལ་འདི། ལགས་སེ། ཤ་མེད་རྒྱུ། ཤ་མེད་རྒྱུ་ཟ་ཡིན། ཆོ་མེན། ཤ་མེད་ཆོ་མེད་ཨ་ནི་མི་བཞི་འདུག་རྒན་གོག་ཤ་མེད་རྒྱུ་ཨ་ནི་འདི་ཚང་མ་ལ་མོག་མོག་འདུག་ངས་འདུག་ཁྱེད་རང་ཁྱེད་རང་། ཡ། ཤ་ཡོད། ཨོ་ཨ་ཅག་མང་པོ་རེད་ད། ད་ཁྱོད་ཚོ་ད་འདུག་འདེ་བོ་ཞོག་བྱས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྨོ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྤོ་བོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཕ། བདེ་བ། བདེ་བ་ཡིན། བཀྲ་ཤིས་བདེ་ལེགས། ཤ་མེད་ཡིན་པས་བུ་མོ། བཀྲ་ཤིས་བདེ་ལེགས་སྤོ་ལགས། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་སྤོ་བོ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྨོ་མོ། ད་ཚང་མ་ངོ་ཤེས་པ་ག་ཉན་རོ། ད་ཚང་མ་ངོ་ཤེས་པ་ཁ་ཆེན་ར་ངོ་མི་ཤེས་མེད་ད། ད་དེ་ལ་མང་པོ་སླེབས་ས་ད། ལགས་སོ། ཨ་ནི་ཞལ་ལག་མཉེས་པོ་མཆོད་ཨ་ལོ། ཐུགས་ལྷོད་ལྷོད་བྱས་ནས། ལྷོད་ལྷོད་བྱས་ནས་མཆོད་ཨ་ཞལ་ལག་སྐེ་ལ་རེད། ལགས་སོ་ཨ་མ་ལགས། ཨ་རྨོ་མོ་ལགས་སོ། ཡ་རྨོ་མོ་ལགས་སོ། ཞལ་ལག་མཉེས་པོ་ཅིག་མཆོད་ཨ། ལགས་སོ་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 ལགས་སོ། ལགས་སོ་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 ལགས་སོ། རྨོ་མོ་རྣམ་པ་ལགས་སོ། རྨོ་མོ་རྣམ་པ་བདེ་བོ་ད། བདེ་མོ་རེད། ད་བདེ་མོ་ཞལ་ལག་མཉེས་པོ་ཅིག་རེད་མ་རེད། གཅིག་པ་གཅིག་རྐྱང་རེད། ཁྱད་པར་ཅི་མེད། དགུང་ལོ་15་རང་ཆགས་འདི་ད། ད་མི་ལུས་ལེན་ཚར་བཞིན་འདི་རང་རེད་ད། དགུང་ལོ་15་ཆགས་ལ་ཟིག་ལེ། གཞོན་ནུ་རེད་ད། ཡ་བུ་མོ། ཡ་རྒན་ཡ་མ་གཞོན་དུ་འགྲོ་འདུག་ད། ད་འོ་ཚང་མ་ངོ་ཤེས་པ་ཡིན་ད། རོ་མ་མོ། ངས་ངོ་ཤེས་ར་མི་འདྲེ་པས། ངས་སྐྱོ་བོ་ཆ་ནས་ངོ་མི་ཤེས། ད་ནི་འཇིགས་མེད་འཇིགས་མེད་ལས་པ་འཇིགས་མེད་ལས་ཁྱོད་རང་རེད་པས་རེད། རེད་རེད། ད་ང་ཚོ་མི་རྙིང་པ་ཡ་རེད། ད་ང་ཚོ་རྙིང་པ་རེད་རོ། ངོ་མ་ད་ངོ་མང་པོ་འགྲོ་ས་རེད། ང་ད་ལྟ་མི་འཇིགས་མ་བྱུང་། ཡ་བུ་མོ། ཡ་རྨོ་མོ་ལགས་སོ། ཨ་ནི་རྨོ་མོ་བདེ་བོ། ཨ་ལེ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 ། བཀྲ་ཤིས་པ་དོན་འགྲུབ་པ། བསམ་དོན་འགྲུབ་པ། བསམ་པ་དོན་ལ་འགྲུབ་པ། ལགས་སོ། རྨོ་མོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཞུ། འཇིགས་མེད་ཤོག་བསམ་པ་དོན་ལ་འགྲུབ་པར་ཤོག་གནོད་པ་ལག་ལ་ལྷུང་བར་ཤོག་བྱ་བ་བསམ་དོན་འགྲུབ་པར་ཤོག་ནང་ཚང་མ་དང་ཚེ་རིང་ང་བཀྲ་ཤིས་པ་དོན་འགྲུབ་པ། ཧུར་ཐག་པ་ཐག་གནང་ཨ། ལགས་སོ་ལགས་སོ། ཁྱེད་རང་ཉོ་འཆམ་པོ་བྱས་ཏེ་གལ་ཆེན་པོ་རེད། ལགས་སོ་ལགས་སོ་ལགས་སོ། བཟའ་ཚང་འཆམ་པོ་བྱས་ད། བཟའ་ཚང་འཆམ་པོ་བྱས་ཏེ་གལ་ཆེ་ཤོས་ཅིག་རེད། ལགས་སོ་མ་མོ། ཧུར་ཐག་པ་ཐག་འཆམ་པོ་ཡོད་ཡོད་རེད། འཆམ་པོ་བྱས་ཨ། རྨོ་མོ་སློབ་གྲྭ་རེད་ལོ། སྤུ་གུ་དེ་ཚོ་འཆམ་པོ་བྱེད། སྤུ་གུ་དེ་ཚོ་ལ་ཁྱེད་རང་ཚོ་ལ་ཁྱེད་རང་ཉོ་ཡིན་དེ་ལབ་དགོས། སློབ་སྦྱོང་དང་སྤྱོད་ལམ་མཉམ་དུ་རྒྱུག་ཨ་ཟེར། ལགས་སོ་ལགས་སོ། ངས་དེ་ག་རང་ལབ་དགོས། ཨེ་མ་ལབ་གི་འདུག་སློབ་སྦྱོང་དང་སྤྱོད་ལམ་མཉམ་དུ་ལ། སློབ་སྦྱོང་མཐོན་པོ་བྱས་སྤྱོད་ལམ་མེད་ན་མེད་རེད། རེད་རེད་རེད། སྤྱོད་ལམ་དགོས་རེད། སྤྱོད་ལམ་མེད་ན་མེད། ཁྱེད་རང་ཕ་མ་གཉིས་ཀ་ལ་སྤྱོད་ལམ་ཡག་པོ་ཡོད་ང་ཧ་གོ་གི་རེད། ཧུར་ཐག་པ་ཐག་ན་འཆམ་པོ་བྱེད་ཨ། ཡ་ཡ། འོ་ལགས་སོ། འོ་ཐུགས་རྗེ་ཆེ། འོ་ལགས་སོ། ད་དེ་རིང་དཔེ་ཡག་པོ་ཚུགས་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ད། ལགས་སོ་ལགས་སོ། རྨོ་མོ་སྒྲོལ་མ་ལགས། ཐུགས་རྗེ་གནང་། ལགས་སོ། ནི་ཞལ་ལག་མཉེས་པོ་ཞིག་གནང་དགོས་རྣམ་པ་ལྷན་རྒྱས་ཚོ། ཨོ་དོན་གྲུབ་ལགས། རྨོ་མོ་ནོར་འཛོམས་ལགས། ལགས་སོ། ཨོ་རྨོ་མོ། ཁོ་གཉིས་ནང་གི་སྐྱེས་ལྷ་ཡིན་ས་ལ། ནང་གི་སྐྱེས་ལྷ་ཡིན་ལ་པ་ལ། རྫས་ལུད་ཅི་ཡོད་མ་ད་ཨོར་གེ་ནིག་རེད་ད་དེ། དཔེ་མི་སྲིད་སྐྱེས་ལྷ་མངར་མོ་ཡོད། སྐྱེས་ལྷ་མངར་མོ་ཞིག་རེད། ཨ་མ་མ་མ་ནི་བདེ་བོ། ཡ་བདེ་བ་ཡིན་བདེ་བ་ཡིན། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། སྤོ་བོ་ཚེ་རིང་ལགས་ལགས་སོ། ལོ་བདེ་ལ་ཅིག་བྱ། བདེ་ལ་ཅིག་བྱ་གོ། ལགས་སོ། དེ་དེ་ལ་ཁ་ཤས་ཟེར། དེ་ལ་ཆུ་ཆེ་ཞིག་ལགས་སོ། ད་སྐད་ལ་མ་རག་ངེས་སུ་ཡོད། ད་སྐད་ལ་མ་རག་ངེས་ཡོད་ན་ལབ་ཤོག་ཨ། ལམ་སང་། ད་ལམ་སང་ཁོ་ལ་ལབ་ཤོག་ཨ། ལམ་སང་ལབ་ཤོག་ད་ཁོང་ཚོ་ཚང་མ་ངོ་ཤེས་པ་ག་ཉག་རེད། ཡིན་ན་རྨོ་པ་མོ་ངོ་མ་ རྨོ་པ་མོ་ནང་ལ་ང་མང་པོ་འགྲོ་ས་རེད་རོ། རྨོ་པ་མོ་འཛམ་གླིང་ངོ་ཡ་ལ་ད། ཨོ་རྨོ་པ་མོ་ནང་ལ་ང་མར་ཉོ་བ་མང་པོ་འགྲོ་ས་རེད། རེད། ད་ཞལ་ལག་མཆོད་ཞལ་ལག་མཆོད། ཨའོ། རྫོགས་སོ་ཡ་ཡ། ཞལ་ལག་མཆོད། མ་བརྗེད་ལ་ཞལ་ལག་མཆོད། མ་བརྗེད་ལ་ཞལ་ལག་མཆོད། ཡ། ལགས་སོ། ད་ད་ལྟ་ང་རྒན་གོག་ཚོ་ལ་ནི་དེ་སྒོར་མོ་550་ཞིག་འདུག་རྒན་གོག་ཚོ་ལ་འདུག་ཕུལ་ཡིན། རྨོ་མོ་རྒན་ཚོ་ཟེར་རོགས་གནང་། རྨོ་མོ་ད་བེད་ཁོ་ལ་འདི་ཆ་ལས་ཤག་རྨོ་མོ། རྨོ་མོ་ཡ། ཡ་ཡ་རྨོ་མོ། ཚེ་རིང་དགའ་ཤོག་ད་རྒན་གསོ་ཁང་རྨོ་མོ་ཚང་མ་ལོ་100་ལ་སྒང་ལ་བསྡད་ཀྱི་སྨོན་ལམ་ཡོད་ད་ང་། ཨ་ནི་གསུམ། ཐུགས་རྗེ་གནང་། ཐུགས་རྗེ་གནང་ལབ་པས། ལགས་སོ་ཨ་ནི། ལགས་སོ་བཀའ་དྲིན་ཆེ། ཅི་ད་འདོན་པ་འདོན་གྱི་ཨ་ཙི་ལགས་སོང་ཨ། ཡ་ཡ་ཨོ། དེ་ངོ་དུ་རྟག་པར་འཛོམས་ར། ཨོ། ལ་ཤ་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ་རྨོ་མོ། ཚེ་རིང་དགའ་ཤོག་སུ་ཡིན་ད་དེ་དེ་འདྲ་ཨེས། ཨམ་ཀུན་དགའ་ཧ་གོ་ཡོད། ཨམ་ཀུན་དགའ་བོད་ཡིན། ཅུ་ཅུ། མི་ད་ག་ཞིག་ཏུ་སླེབས་ཀྱི་ཡོད། ད་ལོ་ད་ལོ་གཉིས་ཁ་ཐོར་དང་ང་ཨོ་ང་བུ་ཡིན། ཡ་ཡ། ཡ་ཡ། ཨོ་ལགས་སོ། ཚེ་རིང་དགའ་ཤོག་ཨོ་ལགས་སོ། ཚེ་རིང་དགའ་ཤོག་ཐུགས་རྗེ་ཆེ། ཧུར་ཐག་པ་དང་གནང་། ལགས་སོ་ལགས་སོ། འཆམ་པོ་བྱེད་ཡ་དེ་གལ་ཆེན་པོ་རེད་ད། ཨོ་ཡ། ཐུགས་རྗེ་ཆེ། ཚང་མ་ངོ་མ་ཤེས་མཁན་མེད་རེད། རྒན་གསོ་ཁང་ལ། ཚང་མ་ཡང་ངོ་ཤེས་དགོས། རོ་ངོ་མ་གནང་ག་ཚང་མ་ངོ་ཤེས་དགོས་ག་རེ། ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བདེ་བོ། ཡ་ཡ། ཧ་གོ་སོང་། ཧ་གོ་སོང་། ད་ཡིན་ནང་ལ་སྟོན་གྱི་ཡིན་པ་ཉེ་ད་ནི། ཡ་ཡ་ཡ། ད་ག་འདྲ་འདུག་འདི་སྤེན་པ་ག་འདྲ་འདུག་ཨོ་སྤེ་མིག་འདི་ཚོ་ཡག་པོ་བྱེད་དྲག་འདུག་མིག་ཡག་པོ་མཐོང་གི་འདུག་ཡ་ཡ་ཡ། ཡ་ཡ། ང་ཡི་ཅིང་ཙང་ཨ་མ་ག་འདི་གནང་ད་མི་འདུག་ཁོ་འགྱུར་བ་ཐེབས་ཤག་ཟེར་འདི་འདྲ་ལབ་གི་འདུག་ད་ནི་ཤོ་ཧ་འགྲོ་གི་ནི་འགྲོ་ཡ་མི་འདུག་ཅིག་ན་ནི་ཅིག་བཀྲེན་པོ་ལ་དེ་ཅིག་ཁོ་རང་ལན་ལ་ཡོང་ན་སྐྱག་ལ་མེད་ན་ནི་འགྲོ་ཚུགས་མི་འདུག་ཡ་ཡ་ཡ། ད་ནི་སྐུ་ངོ་ལ་ནི་ག་རི་རི་ཅིག་རག་པ་ཁྲུ་ཡ་ཅིག་གནང་དེ་མི་འདྲ་ཅིག་འགྲོ་ཚུགས་མི་འདུག་ཡ་ཡ། མ་དཀའ་ངལ་འཕྲད་སོང་ན་ཡ་ཉིན་རེ་བ་ཆུ་ལོ། ཨོ་ཡ་ཡ། ཨོ་ཡ། ཨོ་ཡ། ཡ་ཡ་ཡ། རེད་རེད་རེད། ཡ་ཡ་ཡ། ཡ་ཡ་ཡ། ཡ་ཡ་མ་མ་གནང་ཁྲིད་སོང་ཡ་ཡ། ཡ་ཡ། ཨོ་ཡ། ལགས་མ་མི་ལོ། ལགས་སོ། ཚེ་རིང་དགའ་ཤོག་ཚེ་རིང་དགའ་ཤོག་ལགས་སོ། ལགས་སོ། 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 ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། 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 ཨོ་ལགས་སོ། ལགས་སོ། ཨོ་ལགས་སོ། ཚེ་རིང་དགའ་ཤོག་ཨོ་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ལགས་སོ། ཚེ་རིང་དགའ་ཤོག་ཨོ་ལགས་སོ། ལགས་སོ། ཨོ་ལགས་སོ། ལགས་སོ། ཚེ་རིང་དགའ་ཤོག་ཨ། ཐུགས་རྗེ་གནང་། བྱ་བ་ལམ་འགྲོ་རྒྱུག་པ་ཤོག་ཚེ་རིང་ནད་མེད་ཡོང་པ་ཤོག་ལགས་སོ། ལགས་སོ། སྤོ་བོ་ཚེ་རིང་ལགས། ལགས་སོ། ད་སྤོ་བོ་ཚེ་རིང་ང་ཚོ་ལོ་གཅིག་གི་ཁྱིམ་མཚེས་རེད་ད་ང་ཚོ། གཅིག་གཉིས་ལས་གཉིས་མ་རེད། ཨེ་འུ་ལས་ཀྱི་ཁྱེད་ཡང་རེད། ད་ལྟ་གཅིག་རེད། ཁོ་རང་རོགས་པ་གཅིག་ཡོད། རོགས་པ་གཅིག་གི་དཀའ་ལས་དེ་ད། ཨ་ལེ་ལེ་ཨ་ཙི་ཡང་ཅི་ལེ། ལགས་སོ་ལགས་སོ་ལགས་སོ། ཨ་ནི་ནི་ཚོ་གོ། ཨོ་ལགས་སོ། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། ཡ་རྨོ་མོ་དཔའ་མོ། ཨོ་ཐུགས་རྗེ་ཆེ། ད་རྨོ་མོ་དཔའ་མོ་འདི་ནི་ག་འདྲ་འདུག་ད། ད་ག་འདྲ་མི་འདུག་ད་འདི་འདྲ་འདུག་རྨོ་མོ་དཔའ་མོ་ད་ང་མང་པོ་སླེབས་ས་རོ་ཡིན་མ། རེད་རེད། ཆུ་ཚོད་ནང་ལ་ང་མང་པོ་སླེབས་ས་རེད། ངའི་ནང་ལ་ཁྱོད་མང་པོ་སླེབས་ས་རེད། རེད། ཤིང་འདུ་བ་འགྲོ་རོ། ཨོ་ཤིང་འདུ་བ་འགྲོ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྟག་པར་རེ་ནི་སྐྱིད་པོ་འོང་བ་ཤོག་ལ་ལམ་འགྲོ་འོང་བ་ཤོག་སྐྱིད་པོ་སྨོན་ལམ་རེ་རྒྱག་གོ་ལོ། ལགས་སོ་ལགས་སོ། སྐྱིད་པོ་རྒྱག་པོ་འོང་བ་ཤོག་ཡ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ལམ་འགྲོ་ཡོང་བ་ཤོག་ཨ་ཙི་ཙི་དེ་གཟབ་གཟབ་གནང་རོགས། ལགས་སོ། ལགས་སོ། ག་རེ་མོ་ར་ད་ཁྱེད་ཀྱི་བྱ་བ་ལམ་འགྲོ་འོང་བ་ཤོག་མ་རེད། ང་ཚོ་མ་རེད། ཨ་ཙི། མ་རེད་མ་རེད། ཨ་ཅག་ནས་ཅིག་བྱས། ཨ་ཅག་ལྷ་མོ་ལ་ཅིག་ཕུལ་ཤོག་མ་བྱན་ད་ཁོ་ཡིན་ཁོ། སྤོ་བོ་འདི་ལ་རག་མེད་པ། སྤོ་བོ་རག་ཟེར། སྤོ་བོ་ཡོང་གི། ཨ་ལ་མ་བྱན་སྐད་དང་སྤོ་བོ་རག་རྒྱུ་རོ། ལགས་སོ། ཚེ་རིང་དགའ་ཞིག་སྤོ་བོ། ད་ཧི་རོ་རྒན་གསོ་ཁང་གི་ཧི་རོ་ད་ད་འདི་ཡུམ་ཤ་ཨ། ཨོ་ལོ། ཨོ་ཡ་ནོ་ལ་ང་ལ་ཐུག་འདུག་ཨ་ད་པ། ཡ་ཡ། ཁ་ལག་འདི་ཚོ་ཡག་པོ་ཟ། དེ་རྣམ་གྲོལ་གྱི། བསྟན་འཛིན་རྣམ་གྲོལ་ལགས། ང་ཚོ་རྒན་གསོ་ཁང་གི་ཧི་རོ་མེན་ཁོ་རང་རེད། རེད། ཨོ། མ་རེད་ལ། མ་རེད་ལ་ཀུན་སྤྱོད་སོང་། ལགས་སོ། ཐུགས་རྗེ་ཆེ། སྦྱིན་བདག་ལགས། རྒན་པོ་ལ་ཁ་ལག་ཡག་པོ་བཟོ་རོགས་གནང་། ལོ། སྦྱིན་བདག་ལགས་ཚེ་རིང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་དངུལ་འདི་ཆ་ཚང་ཞིག་ངས་རྒན་རྒོན་རྣམ་པ་ལྷན་རྒྱས་ཚོ་ཨ་ནི་ལས་བྱེད་དང་ཆ་ཚང་ཞིག་ངས་འདུག་ཕུལ་ཚར་བ་ཡིན། ད་དེ་འདྲ་ཡིན་ཙང་ད་ཨ་ནི་འདི་ད་ག་རེ་ཡིན་པའི་གཞས་ཅིག་བཏང་དགོས་རེད། ག་འདྲ་རེད། གཞས་འཁྲབ་ཡ། གཞས་འཁྲབ་ཡ། འཁྲབ་དགོས་རེད་ཀྱི་ཁ་ནས་བཏང་དགོས་རེད། བཏང་དགོས་རེད། ཡ་བཏང་ཡ་ཁ་ནས་གཅིག་བཏང་གཅིག་གིས་འཁྲབ་བྱེད་མ་རེད། རེད་བ། ཡ་ཡ་ཡིན་ད། ལགས་སོ་ལགས་སོ་ལགས་སོ། ད་འཇིགས་མེད་ལགས། འཇིགས་མེད་ཁོ་རང་ལ་རེ་སྐུལ་ཞུ་ཡས་རེད། རེད་བ། ལགས་སོ། མཆོད་ཨ་ན་མཆོད། ཟ་ཨ། ཡིན་གྱི། ཁྱོད་ཚོ་སྡོམ་པ་འདོན་རྒྱུ་ཨ་ཅེ་ལགས། རེད་ཨ། སྡོམ་པ་འདོན། ལགས་སོ། ང་ཚང་མ་ཞབས་ལ་བྱེད་རེད་ཟེར། ད་ནི་ལ་རྒན་གོག་ཚང་མ་ཞལ་ལག་མཆོད་དེ་ཤག་ཨ་རེ། ཁྱེད་རང་བཟའ་ཚང་གཉིས་ཀ་རེད། སློབ་སྦྱོང་ཡག་པོ་བྱེད། མི་ལ་མཐུན་པོ་བྱེད་ཨ་ལ། ངས་མ་ད་འདི་རེད། སློབ་སྦྱོང་དང་སྤྱོད་ལམ་མཉམ་དུ་འགྲོ་ད་འགྲིག་གི་རེད། ཨ་ལས་ཞལ་ལག་བཞེས་ཏེ་ཚང་མ། ཨ་མ་དང་ཁོང་ཚོ་བོད་ནས་འབྲེལ་བ་རོ། ཉི་མ་རྙིང་པ་རོ། དཔེ་མི་སྲིད་འབྲེལ་བ་ཆེན་པོ་ཡོད། གཙོ་བོ་བོད་ནས་རང་། བོད་ནས་ངས་ནི་སྐྱིད་རོང་ཕ་བ་འདུག་ཨ། དེ་འདྲའི་བྱེད་པ་རང་རེད། ང་ཚོ་འབྲེལ་བ་ཆེན་པོ་དཔེ་རེད་ད། སྙིང་རྗེ། དེ་ནི་འཇིགས་མེད་ནི་འཇིགས་མེད་སྙིང་རྗེ། འཇིགས་མེད་ཀྱི་ པ་ང་ཚོ་འཆམ་པོ་རེད་ཡང་། དེ་ནི་སྙིང་རྗེ་མོ། གང་ཟེར་ཧོ་རི་གི། ཨོ་ལགས་ཀྱི་ཅོ་ཅོ་གི། འཇིགས་མེད་བསམ་གཏན་གྱི་སྐྱེ་དམན། ཁྱེད་ཚོ་སྤུན་ཀྱག་རེད་བ་ཡང་། རེད། ཡང་ཁོ་གཉིས་འཆམ་པོ་ལ་སྙིང་རྗེ་འཇིགས་མེད་བསམ་གཏན་ཁ་སང་ཡང་ཐུག་ག་སླེབས་སོང་། རེད་རེད། རེད། ཧུར་ཐག་པ་ཐག་བྱས། ཁྱེད་རང་ཉིད་འཆམ་པོ་བྱས་ཏེ་གལ་ཆེ་ཤོས་རེད་ལོ། ལགས། བཟའ་ཚང་འཆམ་པོ་བྱས། མི་ཁ་ཤས་ཀྱིས་དེ་རིང་གི་ཐུག་ཡ་ཐག་པ་ཐུག་པ་བཅུག་ཤི་ན་ཨེ་ཟེར་ངུ་དང་དེ་བྱེད་མོ་བ་བྱས། དེ་རིང་གི་ཧུར་ཐག་པ་ཐག་བྱས། ཁྱོད་ལོང་ནང་ན་ཁྱོད་ཡར་ལངས་སོ་སོ་བཟའ་ཚང་ངོ་སོས། ཁོ་ལོང་ནང་ན་ཁྱོད་དཀའ་ལས་ཁག་སོས་ཁྱོད་རང་ངོ་སོས་བ། བཟའ་ཚང་ངོ་སོས་བ་དང་གཞན་མི་ངོ་སོས་བ་རྒྱག་གི་མ་རེད། བཟའ་ཚང་འཆམ་པོ་བྱས་ཏེ་གལ་ཆེན་པོ་རེད་ལོ། ལགས་སོ། ཧུར་ཐག་པ་ཐག་བྱས་འཆམ་པོ་བྱས་གཞུང་གི་ཞབས་ཕྱི་ཞུས། སྤུ་གུ་དེ་ཚོ་ལ་སློབ་སྦྱོང་བྱམས་པོ་ཐེན་ད། དེང་སང་སྤུ་གུ་གྱོང་པོ་ཤར་བ་རེད། བྱམས་དང་གྱོང་གཉིས་ཀ་ཡང་ཁྱོད་དགའ་སྐྱིད་བཏང་ན་ཡང་ཁྱོད་བྱམས་བྱས། སློབ་སྦྱོང་སྤུ་གུ་ལ་སློབ་སྦྱོང་ཡག་པོ་ལབ་བ། ད་མ་གཞི་ཚེ་རིང་ན་ཚ་མ་བྱུང་ཕྱིན་ན་ད་སྤྱི་པའི་ཞབས་ཕྱི་ཞུ་འདེད། ཨོ་ཆུང་བ་ཨ། ཆུང་བ་ཕ་མ་བཟང་པོ་གི། 14་འགྲོ་གི་རེད། དེ་གཡོ་སྒྱུ་ཡོད་མ་རེད། ཁ་གཏད་གི་ཡོད་ཕལ་ཆེར། རེད་རེད། འདི་འདྲ་སྤྱི་པའི་ཞབས་ཕྱི་ཞུ་འདེད་ཡིན་པ། སྤྱི་པའི་ཞབས་ཕྱི་ཞུ་ཡ་དེ་ཡིད་བཞིན་ནོར་བུ་བཀའ་གྲུབ་པ་རེད། འདུག་ཡ་ཡ་ཡ། ཡིད་བཞིན་ནོར་བུ་བཀའ་གྲུབ་པ་རེད། འཆམ་པོ་ཅིག་མཐུན་པོ་ཅིག་འཆམ་པོ་མཐུན་པོ་ཡོད་ཡོད་ཡོད་རེད། ད་རུང་ལ་འཆམ་པོ་མཐུན་པོ་ཅིག་ཨ། ལགས་ལགས་ལགས། དེ་ནས་འཇིགས་མེད་བསམ་གཏན་དང་ཨོ་ལ་ཆེན་ཚོང་ཚོ་འཆམ་པོ་ཅིག་ལགས། གཅིག་གཅིག་ལས་མ་ན་རྫ་ལ་ལུང་བསྟན་ཟེར། ཨོ་ལ་དང་ཁོ་འཆམ་པོ་ད་ལྟ་འཆམ་པོ་འདུག་ད་རུང་ལ་འཆམ་པོ་ཅིག་ཨ། ཨོ་ཨོ་ཁོ་ཐག་ཨོ་ལགས་སོ་ལགས་སོ། ལགས་སོ། ཨོ་ཡ་ཡ། ཞལ་ལག་ཞུ་ཞལ་ལག་ཞུ། ལགས་སོ། ཡ་ཡ་ཡ། ཨོ་ལགས་སོ། ད་ཉིན་གུང་གི་ཞལ་ལག་ད་རྒན་གསོ་ཁང་ལ་འདུག་ད། རྒན་པོ་ཚང་མ་དེ་ཞལ་ལག་མཆོད་བསྡད་ཤག་ད་སྦྱིན་བདག་བྱས་ཨ་ནི་དེ་ལས་བྱེད་རྣམ་པ་ཚོ་དེ་ང་ཚོ་ཚང་མ་དེ་ཉིན་གུང་ཁ་ལག་ཆ་ལ་འདུག་བྱས་ནས་སོབ་སོབ་བྱས་ནས་ཟ་ཡ་ད་དེ་ཞལ་ལག་མཆོད་ཚར་ན་ཨ་ནི་དེ་འཇིགས་མེད་ལགས་ཀྱི་སྒོར་གཞས་ཅིག་ཡོད་རེད་ལབ་ནས་ཞུ་ཡ་ཡིན། གསུང་བཤད་ཅིག་དང་སྒོར་གཞས་ཅིག་གཅིག་པ་ཅིག་ད་དེ་དཔེ་མི་སྲིད་སྐྱིད་པོ་འདུག་དེ། གུར་གུར་ཡོད་རེད་བ་སིལ་པོ། དེ་རྣམ་འདྲེན་ལགས་བྱས། དེ་ཨ་ཅག་རིག་འཛིན་ལགས་བྱས། དགེ་འདུན་ལགས་བྱས། དེ་མ་བྱན་ལགས་བྱས། ཐུགས་རྗེ་གནང་ཞུ་ཡ་ཡིན་ད། སྦྱིན་བདག་ལགས་མང་པོ་གནང་ཚར་རེད་ལབ་ནས་ཞུ་ཡ་ཡིན་ད། ཐུགས་རྗེ་གནང་། ད་ལྟའི་མུ་མཐུད་ནས་མ་འོངས་པ་ཡིན། ད་མ་འོངས་པ་མུ་མཐུད་ནས་ཡ། ཡོད་ད་རེ་བ་ཡོད་ད། གང་མང་མང་ཅིག་ལས་ཀྱི། 76། ལགས་སོ། སུབ་ཡོད་ར། འདུག་འདུག་འདུག་སུབ་འདུག་ང་སུབ་མ་དགོས། ང་མེད་ང་མེད། ང་མེད། དེ་རྣམ་རྒྱལ་ཞལ་ལག་མཉེས་པོ་མཆོད་རོགས་གནང་ཞུ་ཡིན་ད། དེ་རྣམ་རྒྱལ་ལགས་དེ་རྣམ་རྒྱལ་ལགས་ཞལ་ལག་མཉེས་པོ་མཆོད། ལགས་སོ། སུབ་མང་སྟོང་།